ད་ད་ཆ་ང་ཚོ་དེ་རྒྱ་གར་ལུང་པའི་ནང་སླེབས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཅིག་ང་ཚོ་དེ་སྔའི་བོད་པའི་གོམས་གཤིས་བྱས་ནས་མགོ་ཏོག་ཙམ་ན་ཨོ་པ་ཚོ་ཉལ་སྡོད་ཟེར་འདི་མེད་པ་བྱས། ཤེས་སོང་ང་། ཨ་ནི་འདི་ག་རྣམ་པར་ཅིག་ད་ཞབས་བརྟན་དཔེ་ད་དེང་སང་ཞག་ང་དེ་ཐུགས་དམ་ཞུ་མཁན་མང་པོ་ཞེ་པོ་བྱུང་གི། ཅི་ཅིག་ན་གི་འདུག་གཤག་བཅོས་བྱས་པ་ཡིན། ད་ཞབས་བརྟན་ག་རེ་ཆོག་རེད། ད་དངོས་གནས་བྱས་ན་ཐུགས་དམ་བཀའ་དྲིན་ལ་ཡ་ཞབས་བརྟན་བྱས་བསྡད་ཡོད་མ་རེད། དང་པོ་ནས་ན་ཚ་མ་ཡོང་ཡག་གི་འཕྲོད་བསྟེན་བྱེད་དགོས་རེད། དེ་ནི་མ་བྱུང་བ་རེད། ད་ཤི་རྒྱུ་རེད་མ་གཏོགས་བྱས་ཡོད་མ་རེད་ཟེར། ཐུགས་དམ་བཀའ་དྲིན་འདི་རེད། དྲི་དགོས་དེ་འདྲ་རེད་ཤག་རེད་བ། འཐུས་ཤོར་སོ་སོས་དང་ཁྱིམ་ཚང་གི་དང་། ད་ནད་པ་ཛ་དྲག་ཆགས་ཚར་ནས་ད་ཞབས་བརྟན་སྒྲུབ་ན་ག་རེ་ཕན་གི་རེད། ལོ་རྒྱུས་ནང་ཆ་བཞག་ནས་བཅོམ་ལྡན་འདས་རང་གི་སྐུ་དྲུང་ལ་ཡ་ཡོད་པ་ཡིན་ནི། ད་སོ་སོ་ལས་ཀྱི་སྒོ་མཚམས་ཤིག་ལ་སླེབས་ཚར་ན་བཅོམ་ལྡན་འདས་ཀྱིས་གནང་ཐུབ་ཀྱི་མེད་པ། ནམ་རྒྱུན་གསུང་གི་ཡོད། ལམ་རིམ་ནང་ལོགས་ལ་ཡ་བཅོམ་ལྡན་འདས་རང་གི་དྲུང་ལ་ཡ་སྨན་པའི་རྒྱལ་པོས་སྨན་གསོལ་ར་ན་ཕྱག་ན་རྡོ་རྗེས་བགེགས་སྲུང་ཞེས་ཞུ་བ་ཡིན་ནི། ལས་རྫོགས་ན་ཤི་གི་རེད་ཟེར་ནས་ནམ་རྒྱུན་གསུང་གི་ཡོད་པ། ལས་ལ་ཐུག་ན་བྱ་གལ་ཡོད་མ་རེད་ཟེར་གསུང་གི་ཡོད་པ། ད་དེ་འདྲ་ཡིན་དུས་དེ་ནི། ད་དེང་སང་དེ་བ་མཇལ་ཁ་ཡོང་མཁན་ཚོ་འདྲ་མང་པོ་ཅིག་ཨ་ནི་ཡས་ཡས་ན་གི་ཁ་གྲག་ཐུབ་ཀྱི་མི་འདུག་ལག་པ་ཅིག་བྱེད་ཐུབ་ཀྱི་མི་འདུག་ཨ་ནི་ཕུ་རྒྱུར། ཨ་ནི་འུ་ཐུག་ཅིག་ལབ་གི་ང་ཨེམ་ཆི་མ་ལྟ་ཟེར། ད་ཁྱེད་རང་ཚོ་ཨེམ་ཆི་ལྟ་ག་རྒྱུགས་ཟེར། རྒྱ་གར་ཨེམ་ཆི་ལྟ་ཡག་ད་བོད་པའི་ཨེམ་ཆི་ལྟ་ཡག་བྱེད་རྒྱུ། སྨན་བཅོས་མཐུན་རྐྱེན་འདྲི་དགོས་ན་དེ་ཡིག་ཚང་ལབ་ཟེར་ནས། ཤ་ང་ཨེམ་ཆི་མ་རེད་པ། ངས་ལག་པ་འཆང་ནས་ན་ཚ་སེལ་ཐུབ་ཡ་མེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་གསུང་གི་ཡོད་རེད། ཨ་ནི་ང་འདྲ་བ་ཞིག་གིས་ད་ག་པར་ཡོང་གི་རེད། དཔེ་རྨོངས་དད་ཚ་བོ་རུ་འདྲེན་ཀྱང་ད་ངས་ཕུ་རྒྱུ་ནི་ཅིག་ཕན་གྱི་ནས་ཟེར་གི་འདུག་ལོ་གཅིག་ཅན་ད་ཟླ་གཉིས་དང་ཡིན་རྨོངས་གཅིག་ཕུ་རྒྱུ་ར་ཅིག་ས་མིག་ལ་ཡ། ངས་རྩེད་མོ་རྩེ་བྱས། ཨ་ནི་ངའི་མིག་ཡག་པོ་ཁེལ་མེད། སྔོན་ལ་ཕུ་རྒྱག་མཁན་བྱུང་ན་ངའི་ཕུ་ཟེར་བ་ཞིག་ཡིན། བྱས་ཙང་དེ་འདྲ་ཡིན་དུས་དེ་ང་ཚོ་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས། ཅིག་མི་ཞབས་བརྟན་ཅིག་ལ་ཕན་ཕན་གི་རེད། ད་སོ་སོས་ཞབས་བརྟན་སོ་སོས་བྱེད་རྒྱུ་རེད་མ་གཏོགས། སོ་སོས་རྒྱུན་དུ་དེའི་ཚིག་བཏོན་པ་མ་ཡིན་པ། དངོས་གནས་དྲང་གནས་མང་ཐོས་སྒྲུབ་ལ་བརྩོན་ཞེས་གསུངས་བཞག་གི། ད་ནམ་རྒྱུན་ཕྱེད་ཀ་ངས་འབོ་ཤོར་ཅི་ཡིན། ཕྱེད་ཀ་དངོས་གནས་ཡིན་ད། ད་ལོ་60་རིང་ལ་ཡ་ད་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཞིབ་ཞིབ་བཏང་། བསམ་བློ་བཏང་། བསམ་བློ་བཏང་ནས་ད་སྟོང་ཉིད་ཀྱི་ལྟ་བ་ག་ལ་གང་འཚམ་གྱི་གྲོགས་སླེབས་ཀྱི་འདུག་བ། གྲོགས་སླེབས་པའི་ལག་རྗེས་ལ་ཡ་ཉོན་མོངས་ཆུང་འགྲོ་གི་འདུག་བ། ངས་ལ་འདོད་པའི་ཉོན་མོངས་ཆུང་འགྲོ་བསྡད་ཀྱི་འདུག་བ། ཨ་ནི་གཟུགས་ཁམས་དང་གཟུགས་མེད་ཁམས་ཤིག་ལ་ངས་སྐད་ཆ་བཤད་དགོས་མི་འདུག་ང་རང་ཚོ་འདོད་པའི་ཉོན་མོངས་ཀྱི་ཏོག་ཙམ་ཤུགས་ཆུང་ཕྱིན་པ་ཡིན་ན་དེ་ཁ་ཡོད་ལག་ཡོད་རེད་བ། ཨ་ནི་སེམས་སྐྱིད་པ་འདུག་བ། བག་ཕེབས་པ་འདུག་བ། དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཨོ་ད་འདོད་པའི་ཉོན་མོངས་མངོན་གྱུར་བ་ག་ལ་གང་འཚམ་ཞིག་མ་གཏོགས་ཁོ་ནུས་པ་རུ་ཆག་འགྲོ་ཡ་ཅིག་ཡོང་དུས་ཙང་ནས་ཨོ་ད་འདོད་པའི་ཉོན་མོངས་སྤང་ཐུབ་ཡ་ཅིག་གང་ལྟར་སྲིད་པ་གསུམ་གྱི་ཕྲ་རྒྱས་ཀྱི་རྩ་བ་བདེན་འཛིན་ཡིན་དུས་ཙང་ནས་གཏི་མུག་བདེན་འཛིན་བཅོམ་ཐུབ་པ་ཅིག་དེ་རིང་ཁ་སང་འདི་དེ་འཇིགས་བྱེད་སྨོན་ལམ་ངས་ཕྱག་ཆེན་སྟོན་གྱི་ཡོད། འཇིགས་བྱེད་རྫོགས་རིམ་དེ་ཕྱག་ཆེན་ཉིན་ལྟར་ཞིག་དགོང་དག་ཐུན་མཇུག་རུ་དེ་སྟོན་བསྡད་ཀྱི་ཡོད། དེ་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི། དབང་པོའི་གཞུ་ལྟར་དང་བའི་ཀུནྡ་ཉིད། ནམ་མཁའི་དབྱིངས་སུ་ཆུ་འཛིན་བཞུར་བ་བཞིན། སྦྱངས་པའི་རྣམ་དག་ཡེ་ཤེས་རྣལ་འབྱོར་གྱིས། བདེན་པར་འཛིན་པའི་ས་བོན་དྲུངས་འབྱིན་ཤོག་ཟེར་ཡག་གི་ཚིག་འདི་ལབ་དུས་ཙམ་ནས་ཅིག་བྱས་ཡོང་གི་ཅིག་སོ་སོ་ཅིག་དངོས་གནས་དྲང་གནས་ཀྱི་པའི་ལུས་ཀྱི་བ་སྤུ་ལྡང་ཡག་སོར་ཅིག་ཅིག་ཡོང་གི་དེ། ད་བདེན་འཛིན་དུས་ད་ལྟ་བར་དུ་སྡུག་པོ་བཏང་མཁན་དེ་ད་དོན་གྱི་འོད་གསལ་གྱི་ཡེ་ཤེས་སྐྱེས་ནས་ད་བཅོམ་ཐུབ་ཡག་ཅིག་གི་དེ་ཡིན་དགོས་རེད་པ་ད།